ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། སྤྱི་ཚོགས་རྒྱང་བསྐྱོད་ཉམས་སུ་ལེན་བཞིན་པའི་སྐབས་ཀྱི་དེ་རིང་གི་ཀུན་གླེང་གི་བརྗོད་བྱ་གཉིས་པ་དེ་རང་ཁྱིམ་ནས་གཙོ་སྐྱོང་བྱེད་ཀྱི་ཡོད། དེ་རིང་གི་བརྗོད་བྱ་འདི་གི་ནང་དུ་ད་ཨ་རིའི་ནང་དུ་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཧ་ཅང་ཚབས་ཆེན་པོ་ཆགས་ནས་མི་འབུམ་གཅིག་ལྷག་གི་ཚེ་སྲོག་ཤོར་བའི་སྐབས་འདི་ལ་ཨ་རིའི་ནང་གི་སྲིད་འཛིན་གྱི་འོས་བསྡུ་གི་ལས་དོན་དེ་ནི་ཡང་གསར་འགྱུར་གལ་ཆེན་པོ་ཞིག་ཏུ་ཆགས་ཡོད་པ་རེད། ཨ་རིའི་ནང་གི་སྲིད་འཛིན་གྱི་འོས་བསྡུ་ལ་བརྟེན་ནས་འཛམ་གླིང་ཧྲིལ་བོ་ལ་ཤུགས་རྐྱེན་ཐེབས་ངེས་ཡིན་པས། ད་དེ་རིང་གི་ཀུན་གླེང་གི་འདིའི་ནང་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལ་གདན་འདྲེན་བྱས་ནས་ཨ་རིའི་སྲིད་འཛིན་གྱི་འོས་བསྡུ་གི་ཐད་ནས་བགྲོ་གླེང་བྱེད་ཀྱི་ཡིན། ད་ད་ལྟ་ཅིག་ཨ་རིའི་ནང་གི་ཡང་ཅིག་ད་ཏོག་དབྱིབས་ནད་དུག་ལ་བརྟེན་ནས་མི་འབུམ་གཅིག་ལྷག་གི་ཚེ་སྲོག་ཤོར་བའི་འདི་སྐབས་འདི་ལ་ད་ཨ་རིའི་མང་ཚོགས་ཀྱིས་ད་རུང་ཨ་རིའི་གི་སྲིད་འཛིན་གྱི་འོས་བསྡུ་གི་གསར་འགྱུར་འདི་ལ་དོ་སྣང་ཆེན་པོ་བྱེད་ཀྱིན་འདུག་ད་ལྟ་གནས་སྟངས་འདི་འདྲ་ཞིག་གི་འོག་ནས་ཨ་རིའི་སྲིད་འཛིན་གྱི་འོས་བསྡུ་གི་གནས་སྟངས་འདི་ཚད་ག་འདྲ་ཞིག་ལ་སླེབས་ཡོད་ན། ཨོ་ལགས་སོ། ད་ད་ལྟའི་དུས་ཚོད་དེ་ནད་རིམས་ཀྱིས་དར་བའི་དུས་ཚོད་དེ་ད་ལྟ་གསུངས་པ་ནང་བཞིན་ཨ་མི་རི་ཀའི་ནང་ད་མི་འབུམ་གཅིག་ཅིག་འདས་གྲོངས་ཕྱིན་པའི་གནས་ཚུལ་ཆགས་བསྡད་ཡོད། ཁོ་དེ་འདྲ་ཡིན་ཙང་འོས་བསྡུ་དང་འབྲེལ་བ་ཡོད་པ་ད་གླེང་སློང་ག་རེ་ཡོང་གི་ཡོད་རེད་ཟེར་ན། སྲིད་འཛིན་ཊྲམ་ཕ་གིས་ནད་རིམས་དེ་ཁྱབ་པའི་སྐབས་དེ་ནད་རིམས་དེ་བཀག་ཡག་དང་ད་ག་ནང་བཞིན་ནད་རིམས་ཁྱབ་པའི་རྗེས་ལ་སྨན་བཅོས་ཀྱི་རོགས་རམ་འདིའི་རིགས་ལ་ཨ་ནི་དུས་ཚོད་ལ་ལས་ཀ་ཚགས་ཚུད་པོ་དང་ནུས་པ་ཐོན་པ་ཞིག་བྱེད་ཐུབ་མ་སོང་ཟེར་ཡག་གི་སྐྱོན་བརྗོད་ཤུགས་ཆེན་པོ་ཡོད་རེད། ཁོང་གིས་ཐོག་མར་དུ་བ་ནད་རིམས་དེ་ཁྱབ་དུས་ཨ་མི་རི་ཀ་སྣང་དག་ཡོད་མ་རེད། ང་ཚོ་ཚང་མས་གནས་ཚུལ་དེ་ཚང་མ་འགྲེལ་ཤེས་ཀྱི་ཡོད། མི་མང་པོ་གྲོངས་ཀྱི་མ་རེད། སྣང་དག་ཡོད་མ་རེད་ཟེར་ཁོང་གིས་ཁས་ལེན་མང་པོ་བྱས་སོང་། ད་དེའི་རྗེས་ལ་ད་གནས་ཚུལ་ཁོ་སྡུག་སྡུག་ཏུ་ཕྱིན་ཙང་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་ཡོད། ད་འདི་འོས་བསྡུའི་གནས་ཚུལ་ཅིག་ཆགས་ཡོད། ལགས་སོ། ད་ད་ལྟ་འདི་ཨ་རིའི་ནང་གི་ད་ཏོག་དབྱིབས་ནད་དུག་ལ་བརྟེན་ནས་ད་རུང་ད་འགྲོ་འོང་བཀག་སྡོམ་ཟེར་ན་ར་འདྲ་གི། སྤྱི་ཚོགས་རྒྱང་བཀྱེད་ཟེར་ན་འདྲ་གི། དེ་འདྲ་གནས་སྟངས་འོག་ན་ཡོད་པའི་སྐབས་འདི་ལ་ད་ཨ་རིའི་སྲིད་འཛིན་གཉིས་ཀྱི་ཅིག་འོས་བསྡུ་གི་དྲིལ་སྒྲོག་གི་ལས་འགུལ་བྱེད་ཡ་དེ་ལ་གནོད་པ་ཤུགས་ཆེན་པོ་ཞིག་ཐེབས་ཀྱི་འདུག་ཡིན་ན་ར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊྲམ་ཕ་ཁོང་གིས་ད་ཉེ་ཆར་ཡིན་ན་ར་ཅིག་ད་ས་ཆ་གཞན་དག་ག་ཅིག་ནས་ཅིག་ད་ག་རེ་སྲིད་འཛིན་འོས་བསྡུ་གི་ད་དྲིལ་སྒྲོག་གི་ལས་འགུལ་འདྲ་བོ་དེ་འདྲ་མང་པོ་ཅིག་སྤེལ་གྱི་འདུག་བ། དེ་གི་སྐོར་ནས་ད་ད་ལྟ་ཡང་དགོངས་ཚུལ་ག་འདྲ་ཅིག་ཡོད་འདུག་ད་དེ་གནས་ཚུལ་འདི་ཁོ་རང་སྲིད་འཛིན་ཡིན་པའི་ད་ག་ཚོད་རེད། ཁེ་བཟང་ཟེར་ནས་མི་འདུག་ཁྱད་ཆོས་དེ་རེད། སྲིད་འཛིན་ཡིན་ཙང་ལས་དོན་དང་འབྲེལ་བ་ཡོད་པ་དང་ཨ་ནི་འོས་བསྡུའི་ལས་ཀ་མཚམས་མཚམས་ལ་ད་འབྲེལ་ཕྱིན་པའི་བཟོ་བྱས་སོང་། དཔེར་ན་ཁོ་རང་ཕློ་རི་ཌ་དང་མངའ་སྡེ་ཁ་ཤས་ཅིག་ལ་ཉེ་ཆར་ཕེབས། ལས་དོན་གྱི་གནས་ཚུལ་ཡོད་རེད། ཡིན་ནའི་ཤུགས་ཆེ་འོས་བསྡུའི་ཐོག་ལ་ད་ཁོ་རང་གི་རྒྱབ་སྐྱོར་འཚོལ་ཡག་དང་ཅིག་ཡོད་རེད། ཨ་ནི་ད་ལྟ་ཕློ་རི་ཌ་དེ་མིན་པ་ཁ་སང་མི་ཤི་གན་ཟེར་མངའ་སྡེ་འདི་ཚོ་མངའ་སྡེ་ཁ་ཤས་ཅིག་ད་འགྲན་བསྡུར་དེ་ད་ལྟ་ཞེ་དྲག་ཉེ་པོ་ཡོད་ས་རེད། དེ་འདྲ་ཡིན་ཙང་མངའ་སྡེ་དེ་ཚོ་ལ་ཁོང་ཕེབས་ཀྱི་ཡོད་རེད། སྤྱིར་བཏང་བཤད་ཚུལ་བྱས་ན་ཨ་མི་རི་ཀའི་ནང་ད་མངའ་སྡེ་50་ཡོད་རེད། མངའ་སྡེ་30་སོ་གྲངས་ཅིག་ཁ་ཕྱོགས་ག་པར་འགྲོ་མ་འགྲོ་ད་ད་ལྟ་ནས་གསལ་པོ་ཞེ་དྲག་རེད། ཁོས་སྲིད་འཛིན་དང་ཨ་ནི་འོས་མི་གཞན་པ་ཚོ་ད་དམིགས་བསལ་ཕྱིན་མ་ཕྱིན་ཡོད་མ་རེད། ད་ཡིན་ནའི་འགྲན་བསྡུར་ཉེ་པོ་ཡོད་ས་ཝི་སི་ཀོན་སིན། མི་ཤི་གན། ཕློ་རི་ཌ། དེ་ཚོ་ལ་ཡིན་གཅིག་མིན་གཅིག་ད་འགྲོ་ཐུབ་ན་འགྲོ་དགོས་ཟེར་བྱས། ཨ་ནི་སྲིད་འཛིན་འདུག་ཟེར་བྱས་འགྲོ་ཐུབ་ཡོད་རེད། ད་ད་ལྟ་ཁོ་རང་གི་ཁ་གཏད་དམངས་གཙོ་ཚོགས་པའི་འོས་མི་དེ་ལྟ་བུ་དེ་འདྲ་ད་ལམ་སང་འགྲོ་ཆོག་ཆོག་ཅིག་ད་ཁོ་རང་གི་གཟབ་གཟབ་བྱེད་ཀྱི་ཡོད་རེད། གོང་གི་གོང་དུ་གསུངས་པ་ནང་བཞིན་དུ་ད་དམངས་གཙོ་ཚོགས་པ་གི་ངོས་ཀྱི་སྲིད་འཛིན་གྱི་ད་འོས་མི་ལ་ཆགས་རྒྱུ་ཡིན་པ་ད་ཇོ་བའི་ཌེན་གྱི་ད་འདས་པའི་ཟླ་བ་གཉིས་ལྷག་གི་རིང་ལ་ཁོ་རང་པའི་སྒོ་ཕྱི་ལོགས་མ་ཐོན་པ་བྱས། ཁ་སང་ཁ་ཉིན་གྱི་གཟའ་མཇུག་གི་ད་ཨ་རིའི་དམག་ཞབས་ད་དེ་འདས་པོ་དེ་ཚོ་ལ་ཅིག་དྲན་གསོ་བྱེད་ཡ་ཉིན་མོ་དེ་ལ་གཞི་ནས་ཕྱི་ལོགས་ཐོན་ཡ་རེད། ད་འདི་འདྲ་སྲིད་འཛིན་འོས་བསྡུ་གི་སྐབས་ལ་ཕྱི་ལོགས་ཐོན་མ་ཐུབ་པ་འདི་འདྲ་ད་ལོ་རྒྱུས་ནང་དུ་ཅིག་བྱུང་མྱོང་ཡོད་གི་མ་རེད་བ། ད་འདི་ཕྲན་བུ་འདི་དམིགས་བསལ་ཁ་སོ་རེད་ད། ལྟ་བ་གི་གནས་ཚུལ་མ་རེད། ད་འདི་གཙོ་བོ་ད་ལྟ་ནད་རིམས་ཤིག་ཁྱབ་བསྡད་ཡོད་རེད་པ། དེ་འདྲ་ཡིན་ཙང་ནད་རིམས་དར་དུས་སྲིད་འཛིན་གཞོན་པ་ཟུར་པ་ཇོ་བྷའི་ཌེན་ཁོ་རང་གིས་ད་ཕྱི་ལོགས་ལ་མ་ཕྱིན་བྱས། ད་ནང་བཞིན་ཨ་ནི་ཕྱི་ལོགས་ཕྱིན་པ་ཡིན་ནའི་ཁ་རས་གོན་ཡག་དེ་བྱེད་དུས་ཁོ་རང་གིས་ག་རེ་ཟེར་བ་རེད་ཟེར་ན། འཕྲོད་བསྟེན་གྱི་ལས་ཀ་དེ་གལ་ཆེན་པོ་རེད། ཨ་ནི་འཕྲོད་བསྟེན་གྱི་ལས་ཀ་དེ་ཁ་རས་གོན་ཡག་དེ་སོ་སོ་གཅིག་པོ་སྲུང་སྐྱོབ་བྱེད་ཡག་མ་རེད། གཞན་ལ་ནད་རིམས་དེ་མ་འགོ་ཡག་བསམ་བློ་རེད་ཟེར་གཅིག་བཤད་པ། ད་དེའི་ལྡོག་ཕྱོགས་དེ་སྲིད་འཛིན་ཊྲམ་ཕྱི་སྐྱོད་ཤུགས་ཆེན་པོ་བྱས། ཨ་ནི་ཁ་རས་དེ་མེད་དུས་ཁོ་རང་གི་ལྟ་བ་དེ་ག་རེ་རེད་ཟེར་ན། ད་ང་ཚོ་དཔེ་ཐེ་ཚོམ་དང་ཞེད་སྣང་བར་བསྡད་རྒྱུ་ཡོད་མ་རེད། ད་ རེད། རྣམ་འགྱུར་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ང་ཚོ་ཨ་མི་རི་ཀ་སྒོ་ཕྱེ་དགོས་རེད། ཚོང་གི་ལས་ཀ་འགོ་ཚུགས་རེད། ཨ་ནི་ང་ཚོ་ང་ར་བྱས་ན་བརྟག་དཔྱད་ནི་བྱེད་ཀྱི་ཡོད། ཨ་ནི་ནད་རིམས་དེ་ཞེད་སྣང་བཟོ་བྱས་བྱས་ན་འགྲིག་མ་རེད་ཟེར། ད་ཧ་ལམ་ལྟ་བ་རང་མ་རེད་དེ། ད་ལྟ་བ་འདྲ་པོའི་རྣམ་འགྱུར་ཅིག་བསྟན་གྱི་ཡོད། ཁོས་ད་འདི་མང་ཚོགས་ཁྱད་པར་འགྲོ་གི་ཡོད་མེད་ལས་སླ་པོ་ལབ་ཡ་མི་འདུག་ཐ་མ་ནམ་སང་། ད་ད་ཐེངས་ཀྱི་སྲིད་འཛིན་གྱི་འོས་བསྡུ་འདི་གི་ནང་དུ་ད་སྲིད་འཛིན་ཌོ་ནལ་ཊམ་ཕ་ཡིན་ན་ད་ཁོ་རང་གི་སྲིད་འཛིན་གཞོན་པ་ཕེན་སི་དང་མཉམ་དུ་ད་འོས་བསྡུ་གི་ནང་དུ་ལས་འགུལ་སྤེལ་ཡ་རེད། ཡིན་ན་ར་ཇོ་བྷའི་ཌེན་གྱི་ད་ད་རུང་སྲིད་འཛིན་གཞོན་པ་གི་འོས་མི་ཅིག་འདེམས་དགོས་ཀྱི་ཡོད་ཙང་། ད་ལྟ་འོས་བསྡུ་འདི་གི་ནང་གི་ཡང་དོ་སྣང་བྱེད་ཡ་གི་གནད་དོན་ཆེ་ཤོས་ཅིག་ཇོ་བྷའི་ཌེན་གྱི་ཅིག་སྲིད་འཛིན་གཞོན་པ་གི་འོས་མི་དེ་སུ་འདེམས་རྒྱུ་ཡིན་པ་དེ་གལ་ཆེན་པོ་ཟིག་ཆགས་ཀྱི་འདུག་སྐུ་ངོ་དེ་ག་རེ་བྱས་ནས་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་ན། ད་འདིའི་གནད་དོན་ཁ་ཤས་ཤིག་འདུག་ཨ། གཅིག་ནས་ཇོ་བྷའི་ཌེན་ཁོ་རང་གིས་དང་པོ་ནས་ད་ཟླ་བ་ཁ་ཤས་ཤིག་སྔོན་ལ་ད་ངའི་ལས་རོགས་སྲིད་འཛིན་གཞོན་པའི་འོས་མི་དེ་བུད་མེད་ཅིག་གདམ་གྱི་ཡིན་ཟེར་ཁོ་རང་ཧ་ལམ་ད་གསལ་བསྒྲགས་དང་ཁས་ལེན་བྱས་པ་རེད། ད་འདི་དམངས་གཙོ་ཚོགས་པའི་ལྟ་བ་ཟེར་ན་མི་འདུག་ད་ལོ་20 རྩ་གྲངས་གོང་ནས་ཡིད་ཆེས་ཡོད་རེད། ཨ་ནི་ཡིད་ཆེས་བྱས་བྱས་སྲིད་འཛིན་གཞོན་པའི་འོས་མིའི་ནང་བུད་མེད་འོས་མི་ཅིག་ལོ་20 གོང་ནས་བཏང་བ་རེད། ཨ་ནི་ལོ་བཞིའི་གོང་ལ་ད་ད་ལྟ་ཧི་ལ་རི་ཁི་ལིན་ཊོན་གཙོ་བོ་འོས་མི་རང་བྱས་བྱས་ད་འདེམས་ཐོན་བྱུང་བ་རེད་བ། ཨ་ནི་ད་རེས་ཀྱི་འོས་བསྡུ་འདིའི་ནང་ལ་འགྲན་བསྡུར་ནང་ལ་བུད་མེད་བཞི་རེ་ལྔ་རེ་ཐོབ་ཡོད། དེ་འདྲ་ཡིན་ཙང་གཅིག་ནས་དམངས་གཙོ་ཚོགས་པའི་ལྟ་བ་དང་ད་མཐུན་པའི་སྐོར་ཞིག་རེད། གཉིས་ནས་ད་ཨ་མི་རི་ཀའི་སྤྱི་ཚོགས་ནང་འདས་པའི་ལོ་20 རྩ་གྲངས་ནང་བུད་མེད་ཚོ་ལས་ཀའི་ཁྲོམ་རའི་ནང་ལ་གྲངས་འབོར་དེ་ཕོན་ཆེན་པོ་བྱུང་ཤག་སྔར་ཡིན་ན་བརྒྱ་ཆ་20 30 ད་དུ་བ་བསྡད་བསྡད་དུས་ད་ད་ལྟའི་དུས་ཚོད་དེ་གཅིག་བྱས་ན་ཧ་ལམ་རྒྱུན་དུ་ལས་ཀ་བྱེད་མཁན་གྲངས་འབོར་ནས་ཕྱེད་ཀ་ཙམ་ཅིག་ད་བུད་མེད་རེད་ཟེར་བ་རེད། ཁོས་ལས་ཀའི་ཐོག་ནས་ཐོབ་ཐང་རེད། ད་ག་ནང་བཞིན་བུད་མེད་ཚོ་ད་ཆབ་སྲིད་ཀྱི་ལས་ཀའི་ཐོག་ལ་བུད་མེད་ཚོས་བྱེད་མ་ཐུབ་པ་ད་འདི་འདྲ་ཡོད་མ་རེད། གོ་སྐབས་དེ་དགོས་ཀྱི་འདུག་ཟེར་བྱས་བྱས། ཨ་ནི་2018ཀྱི་ཨ་མི་རི་ཀའི་གྲོས་ཚོགས་འོས་བསྡུའི་ནང་ལ་བུད་མེད་ཕོན་ཆེན་པོ་ཞེ་པོ་ཞིག་སླེབས་རེད་བ། དམངས་གཙོ་ཚོགས་པའི་ནང་ལ་མང་ང་བྱས། སྤྱི་མཐུན་ཚོགས་པའི་ནང་ལ་ཁ་ཤས་སླེབས་རེད། དེ་འདྲ་ཡིན་ཙང་ད་བུད་མེད་ཀྱི་གདམ་ཡག་གི་གནད་འགག་ཆེན་པོ་བརྩི་ཡག་གཙོ་བོ་རྒྱུ་མཚན་དེ་འདི་རེད་ཤག་ལགས་སོ། དེ་ནས་སྐུ་ངོ་ད་སྤྱིར་བཏང་གི་ཅིག་ནམ་རྒྱུན་གྱི་རྒྱུན་ལྡན་གྱི་གནས་སྟངས་ཀྱི་འོག་ན་ད་ཟླ་བ་བདུན་པ་བརྒྱད་པ་ནང་ཆབ་སྲིད་ཚོགས་པ་ད་གཉིས་ཆ་གི་རྒྱུན་འཛོམས་ཚོགས་ཆེན་ཆེན་པོ་ཞིག་ཚོགས་ནས་སོ་སོ་གི་ཅིག་སྲིད་འཛིན་གྱི་འོས་མི་དེ་དངོས་སུ་མིང་འདོན་བྱས་ནས་དེ་ནས་རྒྱབ་སྐྱོར་ཅིག་ད་ནུས་ཤུགས་ཚང་མ་མཉམ་རུབ་བྱ་ཡ་གི་ལས་འགུལ་དེ་སྤེལ་གྱི་ཡོད་རེད། ད་ད་ལོ་ཅིག་ཏོག་དབྱིབས་ནད་དུག་འདི་ལ་བརྟེན་ནས་ད་ཕྱོགས་གཉིས་ཆ་གི་ཡང་རྒྱུན་འཛོམས་ཚོགས་ཆེན་དེ་ད་ག་འདྲ་ཅིག་གྲ་སྒྲིག་བྱེད་ཀྱི་འདུག་ཡང་དེ་ལ་ཡང་ཅིག་དགེ་མཚན་ག་རེ་མཐོང་གི་འདུག་ད་ཚོགས་ཆེན་ཚུགས་ཡག་དེའི་ཐོག་ལ་ད་ལྟ་གཉིས་ཆ་ཚོགས་པ་གཉིས་ཆ་གིས་ཏོག་ཙམ་ཐེ་ཚོམ་བྱེད་དགོས་རེད། ད་གཙོ་བོ་དེ་ནད་རིམས་དེ་ད་ལྟ་ཁྱབ་ཀྱི་ཡོད་ཙང་། དེ་འདྲ་ཡིན་ཙང་དངོས་སུ་མི་ཚོགས་མ་ཚོགས་དེ་གསལ་པོ་མེད་བྱས། ཨ་ནི་འདི་མིན་པ་ཚོགས་སྟངས་ཐབས་ཤེས་མི་འདྲ་ག་རེ་འདུག་གཅིག་བྱས་ན་ཁང་པ་ཆེན་པོའི་ནང་ལ་ས་ཐག་རིང་པོ་བྱས་བྱས་བསྡད་བྱས་ཚོགས་མ་ཚོགས། འདི་མེད་ན་དྲ་རྒྱའི་སྒང་ནས་ཚོགས་མ་ཚོགས་སྐད་ཆ་མང་པོ་ཞིག་འདུག་ཨ། ད་ལྟ་སྲིད་འཛིན་ཊམ་གྱིས་ཁོ་རང་གི་ཐུགས་འདོད་ལ་ད་ང་ཚོ་ཚོགས་ཆེན་རང་ཚོགས་རེད། འདི་གཅིག་ནས་ད་འདི་གོང་དུ་ཞུས་མིན་ཞིག་ཁོ་རང་གིས་ད་ད་ལྟའི་དུས་ཚོད་དེ་ནད་རིམས་འདིའི་རྐྱེན་གྱིས་ང་ཚོ་ཚང་མ་ཐེ་ཚོམ་དང་ཞེད་སྣང་བྱེད་ཡ་མི་འདུག་ཨ་མི་རི་ཀའི་འཛུགས་སྐྲུན་དང་དཔལ་འབྱོར་ལས་ཀ་དེ་རྒྱག་དགོས་ཀྱི་འདུག་ཨ་ནི་སྤྱི་ཚོགས་ཡི་དེ་འདྲས་འཁུམས་བྱས་བསྡད་ན་ཡག་པོ་མི་འདུག་ཟེར་བྱས་ཁོ་རང་འདི་ཤུགས་རྒྱབ་དགོས་པ་རེད། ད་འདི་མཐའ་གཅིག་ཏུ་ད་ལྟ་ཡོང་གི་རེད་ཟེར་གསལ་པོ་ལབ་ཐུབ་ཡ་མེད་པ་འདྲ། ག་ཅི་ཟེར་ན་མངའ་སྡེ་ཁ་ཤས་ནང་ལ་ད་ལྟ་ནད་རིམས་འདི་ཤུགས་ཆེན་པོ་རྒྱག་གི་ཡོད་རེད། ཡང་ནིའུ་ཡོག་དང་ས་ཆ་ཁ་ཤས་ལ་ཉུང་རུ་ཕྱིན་ཡོད་རེད། ཁོས་འདུག་སེ་བསྡད་ཤག་ཨ་ནི་དམངས་གཙོ་ཚོགས་པའི་ངོས་ཕྱོགས་ནས་ད་ལྟ་གསལ་པོ་ཅིག་གཏན་འཁེལ་བ་ཅིག་ད་ལྟ་ལབ་ཡོད་མ་རེད། ད་ད་ལྟ་ཡང་ཅིག་ཨ་རིའི་སྲིད་འཛིན་གྱི་འོས་བསྡུ་གི་སྐབས་འདི་ལ་ད་སྲིད་འཛིན་ཌོ་ནལ་ཊམ་ཕ་འདྲ་ཡིན་ན་རྒྱ་ནག་གི་སྒང་ལ་ཧོང་ཀོང་གི་གནད་དོན་གྱི་སྒང་ནས་སྐྱོན་བརྗོད་བྱེད་ཀྱི་འདུག་དེ་འཕྲོ་ཨ་རི་དང་རྒྱ་ནག་གཉིས་ཀྱི་ཚོང་འབྲེལ་གྱི་སྒང་ནས་སྐྱོན་བརྗོད་བྱས་ནས་ད་རྒྱ་ནག་དེ་ཅིག་དམིགས་འབེན་གཙོ་བོ་ཅིག་བྱས་ནས་བཟུང་གི་འདུག་ད་འོས་བསྡུ་འདི་གི་ཁྲོད་དུ་སྲིད་འཛིན་ཌོ་ནལ་ཊམ་ཕ་དང་ད་སྲིད་འཛིན་གཞོན་པ་ཟུར་པ་ཇོ་བྷའི་ཌེན་གཉིས་ཆ་གིས་ཅིག་རྒྱ་ནག་ལ་འཛིན་པའི་སྲིད་བྱུས་ཀྱི་ཐད་ནས་ཁྱད་པར་ཆེན་པོ་ཞིག་མཐོང་གི་ཡོད་ན། ད་རྒྱ་ནག་ཐོག་ལ་སྲིད་བྱུས་གཞི་རྩ་ཁྱད་པར་ཆེན་པོ་འགྲོ་གི་མ་རེད་བསམ་གྱི་འདུག་ཡིན་ནའི་ད་ལྟའི་སྐབས་དེ་ཉེ་བའི་ཆར་ལ་སྲིད་འཛིན་ཊམ་གྱིས་རྒྱ་ནག་གི་ཚོང་སྐོར་རྩོད་རྙོག་མང་པོ་བྱུང་བ། ད་ག་ནང་བཞིན་ནད་རིམས་འདི་གྱར་ནས་ད་ཟླ་བ་གཅིག་རྗེས་ལ་ཨ་ནི་གཞི་ནས་ ནད་རིམས་འདི་རྒྱ་མིའི་ལས་ཀ་བྱེད་སྟངས་འགྲིག་མི་འདུག་ནད་རིམས་འདི་རྒྱ་ནག་ནས་རེད་ཟེར་སྲིད་འཛིན་ཊམ་གྱིས་ཤུགས་ཆེན་པོ་གསུངས་པ་རེད། ཁ་ཤས་ཀྱིས་ཟེར་ན་ད་འདི་འོས་བསྡུའི་ཆེད་དུ་ཁོ་རང་གིས་ཤུགས་ཆེན་པོ་ད་ནག་ཉེས་བཙུགས་ས་ཅིག་དགོས་ཀྱི་ཡོད་རེད། ཁོ་རང་གིས་དུས་ཚོད་ལ་བྱེད་མ་ཐུབ་པ་ཡིན་ཙང་ནག་ཉེས་བཙུགས་ས་དགོས་ཀྱི་ཡོད་རེད། ད་དེ་འདྲས་རེད་ཟེར་གྱི་ཡོད་རེད། སྤྱིར་བཏང་ཇོ་བྷའི་ཌེན་གྱིས་རྒྱ་ནག་ལ་བསྟུན་མཁས་ཆེ་དང་རྒྱ་ནག་རྒྱབ་སྐྱོར་ཆེ་ད་ཡོད་ཀྱི་མ་རེད། ག་རེ་ཡིན་ཟེར་ན་ཨ་མི་རི་ཀའི་རྒྱ་མིའི་ཐོག་ལྟ་སྟངས་སྲིད་ཇུས་ལ་འགྱུར་བ་འདི་ད་ལོ་བཅུ་གྲངས་གོང་ནས་འགྱུར་བ་འགོ་ཚུགས་ཚར་བ་རེད། དཔེར་ན་སྲིད་འཛིན་ཨོ་བྷ་མ་སྐབས་ནས་Pivot to Asia ཟེར་ཨེ་ཤི་ཡ་སྔོན་ཕྱོགས་འཁྱོག་དགོས་འདུག་ཟེར་ཡག་གི་དེ་གཙོ་བོ་དེ་ད་རྒྱ་ནག་ལ་ག་འདྲས་འབྲེལ་ལམ་བྱེད་མ་བྱེད། རྒྱ་ནག་གི་སྟོབས་ཤུགས་དེ་ལ་ག་འདྲས་ང་ཚོས་ག་ཚོད་རེད་འགལ་ཟླ་བྱེད་ཐུབ་མ་ཐུབ་ཀྱི་སྲིད་ཇུས་ཅིག་བཏིང་ཙང་དེ་ཨ་མི་རི་ཀའི་ནང་ད་ལྟའི་དུས་ཚོད་དེ་ཆབ་སྲིད་ཚོགས་པ་གཉིས་ད་ག་ནང་བཞིན་གཞུང་ནང་ལ་ཡོད་པའི་གཞུང་ཕྱི་ལ་ཡོད་པའི་མི་སྣ་མཁས་པ་མང་པོ་ད་རྒྱ་ནག་ཐོག་ལ་སྲིད་ཇུས་སྔ་མོའི་སྲིད་ཇུས་དེ་ད་ལྟ་བར་དུ་ཁེ་ཕན་གྲུབ་མི་འདུག་འགྱུར་བ་གཏང་དགོས་དུས་ཚོད་རེད་ཟེར་ཏེ་དེ་སླེབས་པ་དངོས་འབྲེལ་ཡིན་པ་འདྲ། དེ་འདྲ་ཡིན་ཙང་གཞི་རྩ་ལྟ་བ་ཐོག་ཁོང་གཉིས་ཆ་ཁྱད་པར་ཞེ་དྲག་འགྲོ་གི་མ་རེད་བསམ་གྱི་འདུག་ད་ཡིན་ནའི་ད་ལྟ་དྲིལ་བསྒྲགས་ཆེད་དུ་སྲིད་འཛིན་ཊམ་གང་སླེབས་བསྡད་ཡོད་རེད། ད་སྐུ་ངོ་ད་དྲི་བ་མཐའ་མ་དེ་ཡིན། ད་ད་ཐེངས་ཏོག་དབྱིབས་ནད་དུག་གི་དབང་གིས་ད་ཅིག་ཨ་རིའི་ནང་དུ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་པའི་སྐབས་འདི་ལ། ད་ཨ་རིའི་ནང་གི་ཅིག་འོས་ཤོག་འཕེན་མཁན་ཚང་མ་གི་ད་རྗེས་ཕྱོགས་ཀྱི་སྲིད་འཛིན་འོས་བསྡུ་དང་འོས་བསྡུ་གཞན་དག་གི་ནང་ལ་ཅིག་འོས་ཤོག་གཡུག་སྟངས་དང་ཡང་ད་ནི་སོ་སོ་གི་འོས་མི་འདེམས་སྟངས་ཀྱི་ཐད་ལ་ད་ཤུགས་རྐྱེན་ཟེར་ན་འགྱུར་བ་ཟེར་ན་དེ་འདྲ་གསར་པ་ཅིག་ཐེབས་ཀྱི་དགོངས་ཀྱི་ཡོད་ན། ད་ད་རེས་ནད་རིམས་འདིའི་རྐྱེན་གྱིས་འོས་ཤོག་བླུག་སྟངས་ལ་ཁྱད་པར་འགྲོ་སྲིད་པ་རེད། ཨ་མི་རི་ཀའི་མངའ་སྡེ་ཁ་ཤས་ཅིག་ནས་ད་ལྟ་ནས་ཡིག་ཐོག་ནས་འོས་འཕང་ཡག་གི་དེ་ལས་གཞི་འགོ་ཚུགས་འདུག་བ། དེ་མངའ་སྡེ་མང་པོའི་ནང་སྔ་མ་ནས་ཡོད་ས་རེད། དེ་འདྲ་ཡིན་ཙང་དེ་ད་རེས་དངོས་སུ་མི་མ་འགྲིམ་བྱས་ཡིག་ཐོག་ནས་འོས་བླུག་ཡག་གི་ལས་ཀ་ཤུགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་ཡིན་ནའི་ད་ལྟ་འདིའི་སྐོར་ལ་སྤྱི་མཐུན་ཚོགས་པ་དང་སྲིད་འཛིན་ཊམ་དཀོན་མཆོག་ནས་དགག་བྱ་ཏོག་ཙམ་བྱེད་ཀྱི་ཡོད་རེད། དེ་བྱས་པ་ཡིན་ན་རྫུན་མ་མང་པོ་ཐོན་གྱི་རེད་ཟེར་ཡག་གི་སྐད་ཆ་ཅིག་བསླངས་བྱས། ཡིན་ནའི་འདས་པའི་ལོ་རྒྱུས་ནང་བྱས་པ་ཡིན་ན་ཡིག་ཐོག་ནས་འོས་འཕངས་པ་དེ་ཚོ་གནས་ཚད་མཐོ་པོ་བྱས་བྱས་ཡག་པོ་ཡོང་གི་ཡོད་ས་རེད། ད་ཡིན་ནའི་འདི་ད་ཡང་ཆབ་སྲིད་ཀྱི་རྩོད་པ་ཅིག་སྒང་འགྲོ་གི་རེད། ཨ་ནི་སྤྱི་མཐུན་ཚོགས་པའི་ག་དུས་ནས་ལྟ་བ་སྒང་ལ་འོས་འཕང་ཡག་ལ་ཕྲན་བུ་ཁག་པོ་ཡོང་ཡག་གི་ཁོ་རང་ཚོའི་ལྟ་བ་ཅིག་ཟིན་གྱི་ཡོད་རེད། ཡང་དམངས་གཙོ་ཚོགས་པ་དེ་ག་དུས་ནས་གུ་ཡངས་ཡོད་རེད། དེའི་སྒང་ལ་ངས་འདི་གནས་ཚུལ་འགྲེལ་བཤད་ཡང་རིང་པོ་རེད། ལགས་སོ། སྐུ་ངོ་ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཡིན། སྐུ་ངོ་ཐུགས་རྗེ་ཆེ།